ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་ཕྱི་མའི་ཚེས་པ་7་དང་། ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་11་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཤེས་རིག་ལས་ཁུངས་དང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས། བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་ལས་ཁུངས་བཅས་ཀྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་དང་། ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་དེ་བཞིན་མཇུག་སྒྲིལ་བའི་སྐོར། ཨ་རིའི་གྲོས་ཚོགས་གོང་མའི་རྒྱུན་ལས་ཚོགས་ཆུང་ཐོག་ནས་བོད་དོན་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་ཐོན་པའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་གོ་ལའི་ཁོར་ཡུག་ཚོགས་ཆེན་COP26་ནང་མཉམ་ཞུགས་དང་། སི་ཀོཊ་ལན་གྲོས་ཚོགས་འཐུས་མི་ཁག་ཅིག་དང་ཐུག་འཕྲད་གནང་བའི་སྐོར། ཐའེ་ཝན་སྐུ་ཚབ་དོན་ཁང་དུ་ཁེ་ན་ཌའི་གཞུང་ཚབ་ཁང་གི་འགན་འཛིན་གཉིས་ཆེད་ཕེབས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་11་གི་ཚེས་10་རྒྱལ་བའི་ལྷག་དཀར་ཉིན་བཀའ་ཤག་སྐབས་16་པའི་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་བཅས་གསུམ་ནས་ལས་ཁུར་དང་སངས་རྒྱས་དམ་བཅའ་འབུལ་བཞེས་གྲུབ་རྗེས། བཀའ་ཤག་སྐབས་16་པའི་བཀའ་བློན་གསར་ཕེབས་གསུམ་ལ་འབྲེལ་ཡོད་ལས་ཁུངས་སོ་སོས་རྟེན་འབྲེལ་མཛད་སྒོ་གོ་སྒྲིག་ཞུས་ཡོད་པ་རེད། དེ་ཡང་འདས་པའི་ཟླ་བ་གཅིག་ཧྲིལ་པོའི་སྔོན་ལ་སྐབས་17་པའི་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་ལྷན་ཚོགས་སུ་བཀའ་བློན་འོས་དམིགས་སུ་ངོ་སྤྲོད་ཞུས་པའི་ཁྲོད་ནས་ནོར་འཛིན་སྒྲོལ་མ་མཆོག་དང་ལྕང་ར་ཐར་ལམ་སྒྲོལ་མ་མཆོག་རྒྱ་རི་སྒྲོལ་མ་མཆོག་བཅས་ལ་སྤྱི་འཐུས་ངོ་ཡོད་བརྒྱ་ཆ་50་ཡན་གྱི་རྒྱབ་སྐྱོར་ཐོབ་ནས་བཀའ་བློན་དུ་འོས་འདེམས་བྱུང་བ་ཞིག་ཡིན་པ་དང་། ཁ་སང་ལས་ཁུར་དམ་འབུལ་བཞེས་རྗེས། བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཤེས་རིག་ལས་ཁུངས་དང་། བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བདེ་སྲུང་ལས་ཁུངས། བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་ལས་ཁུངས་བཅས་སོ་སོས་ལས་ཁུར་རྩིས་བཞེས་ཀྱིས་ལས་ཁུངས་འགོ་ལས་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། བཀའ་བློན་རྣམ་པའི་ལོ་རྒྱུས་སྙིང་བསྡུས་རེ་ཞུས་ན། ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནི་ཕྱི་ལོ་1951་ལོར་འཁྲུངས་ཤིང་། སྒང་ཏོག་དང་སྦེལ་ཀོབ་མཱི་སོར་ནིར་མ་ལ་ཀོན་ཝེན་བུ་མོའི་སློབ་གྲྭ་བཅས་ནས་གཞི་རིམ་སློབ་སྦྱོང་གནང་རྗེས། མཱི་སོར་བུ་མོའི་མཐོ་སློབ་ཊེ་རེ་ཤན་ཀོ་ལེཇ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་BA་དང་། མཱི་སོར་གཙུག་ལག་སློབ་ཁང་ཆེན་མོ་ནས་དཔལ་འབྱོར་རིག་པའི་གཙུག་ལག་རབ་འབྱམས་པ་MA་ཐོན་པ་མ་ཟད། མཱི་སོར་སེན་ཇོ་སེབ་མཐོ་སློབ་ནས་དགེ་རྒན་ཡོན་སྦྱོང་B.Ed་ལེགས་ཐོན་གནང་འདུག་ཁོང་གིས་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་དགེ་རྒན་ལས་ཁུར་དེ་བཞིན་ཐོག་མར་དམའ་རིམ་དང་དེ་ནས་མཐོ་རིམ་དགེ་རྒན་ལོ་ངོ་14་ལྷག་གི་རིང་ལ་གནང་རྗེས། ཌལ་ཧོ་སི་གཏན་སློབ་དང་སྦེལ་ཀོབ་ཉིན་སློབ། བདེ་སླར་སློབ་གྲྭ། མོན་གྷོ་གཏན་སློབ་བཅས་སུ་མི་ལོ་22་ལྷག་གི་རིང་ལ་སློབ་སྤྱི་གནང་ཡོད་པ་བཅས། ཁྱོན་མི་ལོ་གྲངས་37་ཙམ་དུ་སློབ་གྲྭར་ཕྱག་ལས་གནང་སྟེ་ཕྱི་ལོ་2013་ལོར་བགྲེས་ཡོལ་ལ་ཕེབས་ཡོད་པ་རེད། སྤྱིར་ཕྱི་ལོ་2003་ལོར་རྒྱ་གར་རྒྱལ་ཡོངས་དགེ་རྒན་གཟེངས་བསྟོད་གྲགས་ཅན་National Award for Teachers་ཞེས་པ་རྒྱ་གར་སྲིད་འཛིན་མཆོག་གི་ཕྱག་ནས་གསོལ་སྩལ་ཡང་བྱུང་ཡོད་པ་རེད། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ནི་ཕྱི་ལོ་1964་ལོར་འཁྲུངས་ཤིང་། རྡོར་གླིང་ཡབ་གཞིས་སློབ་གྲྭ་དང་རྡོར་གླིང་བོད་གཞུང་གཏན་སློབ་འགྲིམས་ནས་ཕྱི་ལོ་1981་ལོར་གཞི་རིམ་སློབ་མཐར་སོན་རྗེས། པན་ཇབ་གཙུག་ལག་སློབ་གཉེར་ཁང་ནས་ཉེ་བའི་གཙུག་ལག་རབ་འབྱམས་པ་BA་དང་། དེ་རྗེས་ལྡི་ལི་གཙུག་ལག་སློབ་གཉེར་ཁང་གི་གྲགས་ཅན་ཁྲིམས་ལུགས་སློབ་གྲྭ་Faculty of Law་ནས་ཉེ་བའི་ཁྲིམས་ལུགས་རབ་འབྱམས་པའི་སློབ་སྦྱོང་BA LLB་སློབ་ཐོན་བྱུང་ཡོད་པ་རེད། ཁོང་སློབ་ཕྲུག་ཡིན་པའི་སྐབས་སུ་སློབ་ཕྲུག་སྤྱི་ཚོགས་ཞབས་ཞུ་ཚོགས་པ་དང་བོད་རིགས་སློབ་ཕྲུག་ནང་ཁུལ་བདེ་སྡུག་ཚོགས་པ་སོགས་གསར་འཛུགས་དང་། པན་ཇབ་གཙུག་ལག་སློབ་གཉེར་ཁང་གི་ཁྱབ་ཁོངས་Government College of Girls་མཐོ་སློབ་ཀྱི་ཕྱི་རྒྱལ་སློབ་ཕྲུག་ཚོགས་པའི་ཚོགས་གཙོ་དང་། ལྡི་ལི་མཐོ་སློབ་སྐབས་སུ་བོད་ཀྱི་ཉིན་མོ་སྲུང་བརྩི་གིས་གཙོས། རྒྱ་གར་གྱི་ཆབ་སྲིད་ཚོགས་པ་མང་དག་ཅིག་གི་གཞོན་ནུ་སྡེ་ཚན་ཁག་དང་མཉམ་དུ་འབྲེལ་བ་གསར་འཛུགས་གནང་བ་མ་ཟད། ཕྱི་ལོ་1986་ནས་ཕྱི་ལོ་1991་བར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་བཅས་གནང་མྱོང་འདུག་ལྷག་པར་དུ་ཕྱི་ལོ་1991་ལོར་དགུང་ལོ་26་སྟེང་སྐབས་11་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འོས་ཐོན་གྱི་ལོ་རྒྱུས་ནང་དགུང་ལོ་ཆུང་ཤོས་གྲས་ཀྱི་སྤྱི་འཐུས་ཆགས་པ་མ་ཟད། སླར་ཡང་སྐབས་12་དང་13། 14་སོ་སོར་མདོ་སྟོད་སྤྱི་འཐུས་སུ་བདམས་ཐོན་གྱིས་བཙན་བྱོལ་ནང་སྤྱི་འཐུས་ལྷན་ཚོགས་ཀྱི་བུད་མེད་ཚོགས་གཞོན་དང་པོ་དེ་ཡིན་པ་དང་། བསྟུད་མར་སྐབས་གཉིས་རིང་ཚོགས་གཞོན་གྱི་མཛད་ཁུར་བཞེས་ཡོད་པ་རེད། ཕྱི་ལོ་2011་ནས་2016་བར་བཀའ་ཤག་སྐབས་14་པའི་ནང་སྲིད་བཀའ་བློན་གྱི་མཛད་ཁུར་བཞེས་པ་དང་། ཕྱི་ལོ་2011་ལོའི་བཀའ་བློན་ཁྲི་པ་དང་། ཕྱི་ལོ་2021་ལོའི་སྲིད་སྐྱོང་འོས་བསྡུ་སོ་སོར་ཆ་ཤས་ལེན་མཁན་བུད་མེད་གཅིག་པུ་དེ་ཡང་ཡིན་པ་རེད། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ནི་ཕྱི་ལོ་1975་ལོར་འཁྲུངས་ཤིང་། ཀོ་ལེ་གྷལ་དང་སིམ་ལ་བོད་གཞུང་གཏན་སློབ་གཉིས་ནས་གཞི་རིམ་སློབ་སྦྱོང་ཐོན་རྗེས། ཕྱི་ལོ་1996་ལོར་རྒྱ་གར་ལྷོ་ཕྱོགས་ཊེ་རེ་ཤན་མཐོ་སློབ་ནས་ཉེ་བའི་རབ་འབྱམས་པ་BA་དང་། ཕྱི་ལོ་1998་ལོར་མཱི་སོར་སློབ་གྲྭ་ཆེན་མོ་ནས་དབྱིན་ཡིག་རྩོམ་རིག་ཐོག་ལ་གཙུག་ལག་རབ་འབྱམས་པ་MA་ཐོན། ཕྱི་ལོ་2006་ནས་2008་བར་ཨ་རིའི་བོད་མིའི་སློབ་ཡོན་ལས་འཆར་འོག་ལ་ཨ་རིའི་བྷོ་སི་ཊོན་ཊཕ་སི་སློབ་གྲྭ་ཆེན་མོའི་ཕི་ལེ་ཆར་སློབ་གཉེར་ཁང་དང་ཧར་ཝརཌ་སློབ་གྲྭ་ཆེན་མོ་མཉམ་འབྲེལ་བརྒྱུད། རྒྱལ་སྤྱིའི་སྒྲིག་འཛུགས་དང་རྒྱལ་སྤྱིའི་ཞི་མོལ་དང་འདུམ་འགྲིག་ཐོག་ ཆེད་ལས་ཁྲིམས་དང་རྒྱལ་འབྲེལ་རིག་པའི་གཙུག་ལག་རབ་འབྱམས་པ་MALD་ཐོན། ཕྱི་ལོ་2012་ལོར་མཱི་སོར་སློབ་གྲྭ་ཆེན་མོ་ནས་དཔེ་མཛོད་དང་ཡིག་ཚགས་རིག་པའི་ཐོག་ལ་ཉེ་བའི་རབ་འབྱམས་པ་BLISC་ཡང་ཐོན་གནང་འདུག་སློབ་གྲྭའི་སྐབས་ལ་ཁོང་ལ་ཤེས་ཡོན་རྩེ་ཕུད་ཀྱི་གསོལ་རས་ཆད་མེད་དང་མཱི་སོར་ཨཡེན་གར་དྲན་རྟེན་བྱ་དགའ་དང་མ་དར་ཡུ་ཕྲེ་ཤ་བྱ་དགའ། ཀྲའུ་རོ་དྲན་རྟེན་བྱ་དགའ་སོགས་ཐོབ་མྱོང་ཡོད་པ་རེད། སློབ་མཐར་སོན་རྗེས་ལོ་དྲུག་རིང་རྡ་ས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སོགས་ཀྱི་ཕྱག་ལས་དང་། ཨ་རིར་སློབ་སྦྱོང་ཐོན་རྗེས་རྒྱ་གར་དུ་ལོ་གཉིས་རིང་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཁུར་གནང་། དེ་རྗེས་ཨ་རིའི་བོད་ཀྱི་ཐེབས་རྩར་ལོ་གཉིས་རིང་དཔལ་འབྱོར་འདུ་འགོད་དང་རོགས་སྐྱོར་ལས་འཆར་གྱི་ལས་འཁུར་སོགས་གནང་མྱོང་བ་ཞིག་རེད་འདུག་ཁ་ཉིན་ཕྱི་ཚེས་9་རེས་གཟའ་མིག་དམར་ནས་དེ་རིང་རེས་གཟའ་ཕུར་བུ་བར་བཅས་ཉིན་གྲངས་གསུམ་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་འཁོད་བོད་མིའི་ས་གནས་འགོ་འཛིན་རྣམས་ཀྱི་འཛིན་སྐྱོང་ཚོགས་ཆེན་ཐེངས་14་པ་དེ་བཞིན་མཇུག་སྒྲིལ་ཡོད་པ་རེད། ཚོགས་ཆེན་འདིའི་ཐོག་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་43་མཉམ་ཞུགས་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧའེ་མཆོག་གིས་དབུ་ཁྲིད་པའི་གྲོས་ཚོགས་གོང་མའི་རྒྱུན་ལས་ཚོགས་ཆུང་ནས་ལས་བསྡོམས་འདོན་སྤེལ་ཞུས་པའི་ནང་བོད་དང་འབྲེལ་བའི་དངུལ་འགྲོ་གྲོན་གང་ལ་གང་འཚམ་ཞིག་ཀྱང་ཕྱག་འབུལ་ཞུས་ཡོད་པ་རེད་འདུག་གོང་ཞུས་ཚོགས་ཆུང་གི་ཕྱག་འབུལ་དེ་ནི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་འགྲོ་གྲོན་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་མའི་རྒྱུན་ལས་ཚོགས་ཆུང་གི་ལས་བསྡོམས་དེའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེའི་ངོས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་ན་ཁོང་གི་སྐུ་ཚབ། ཡང་ན་དམངས་གཙོའི་ལམ་ལུགས་ཀྱི་མི་མང་གིས་འོས་འདེམས་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་ལྷན་དུ་བོད་རྒྱའི་དཀའ་རྙོག་ཐོག་མཐའ་མའི་འགྲིག་འཇགས་བྱུང་ཡོད་པའི་བཀོད་ཁྱབ་ཞིག་མ་གནང་བར་དུ། གྲོས་ཚོགས་ཀྱིས་གཏན་འབེབས་གནང་བའི་རོགས་དངུལ་དེ་བཞིན་བོད་རང་སྐྱོང་ལྗོངས་དང་གཞན་ཡང་བོད་རིགས་རང་སྐྱོང་རྫོང་། རང་སྐྱོང་ཁུལ་བཅས་ཚུད་པའི་བོད་དེ་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱས་པའི་ཡིག་ཆ་བཟོ་སྒྲིག་དང་ཡིག་ཆ་འགྲེམས་སྤེལ། ས་ཁྲའི་རིགས་དེ་ནང་བཞིན་རྒྱུ་དངོས་གཞན་བཅས་ཀྱི་ཆེད་དུ་འགྲོ་གྲོན་བེད་སྤྱོད་མི་ཆོག་པ་གསལ་པོ་བཀོད་ཡོད་པ་རེད་འདུག་དེ་ལྟར་ཨ་རིའི་གྲོས་ཚོགས་གོང་མའི་ནང་འབྲེལ་ཡོད་ཚོགས་ཆུང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བཏོན་པར། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཚོགས་ཆུང་སྣེ་ཁྲིད་པ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་པེ་ཊི་རིག་ལི་ཧའེ་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་རི་ཅར་ཤེལ་བི་མཆོག་གཞན་ཡང་ཚོགས་ཆུང་གི་ཚོགས་གཙོ་བགྲེས་གཞོན་སོགས་ལ་ཐུགས་རྗེ་ཆེ་ཞུས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་དང་དོན་ཁང་གི་ལས་བྱེད་ཚེ་རིང་མཚོ་མོ་ལགས་རྣམ་གཉིས་སྐོཊ་ལན་གྱི་གྲོང་ཁྱེར་གྷ་ལཱ་སི་གོ་ནང་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོར་ཡུག་ཚོགས་ཆེན་COP26་དུ་ཕྱི་ཚེས་4་ནས་7་བར་ལྷན་ཞུགས་ཀྱིས་བོད་མཐོ་སྒང་གི་ཁོར་ཡུག་གི་གནད་དོན་སྐོར་ལ་ཞུ་གཏུག་དང་སྐོཊ་ལན་གྲོས་ཚོགས་སུ་ཁུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་གནང་ཡོད་པ་རེད། དེ་ཡང་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་སྐོཊ་ལན་གུ་ཡངས་ཆབ་སྲིད་ཚོགས་པའི་ཚོགས་གཙོ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཨ་ལེག་ཛན་ཌར་ཀོལ་ཧེ་མིལ་ཊོན་ལགས་དང་། སྐོཊ་ལན་ལྗང་ཁུ་ཆབ་སྲིད་ཚོགས་པའི་ཚོགས་མི་ཡིན་པ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་རོས་ཇོན་གེ་རེར་ལགས། དེ་ནང་བཞིན་ངལ་རྩོལ་ཆབ་སྲིད་ཚོགས་པའི་ཚོགས་མི་གྲོས་ཚོགས་འཐུས་མི་སྐུ་ཞབས་མར་སི་ཌིས་ཝི་ལཱལ་བ་ལགས་བཅས་སོ་སོར་ཐུག་འཕྲད་ཀྱིས་བོད་དོན་རྒྱབ་སྐྱོར་མུ་མཐུད་ཡོང་བའི་རེ་སྐུལ་གནང་ཡོད་པ་རེད། སྐོཊ་ལན་གྱི་གྲོས་ཚོགས་འཐུས་མིའི་མཇལ་མོལ་སྐབས་ལ། སློབ་དཔོན་མའི་ཀལ་ཝན་ཝོལ་ཝན་པྲག་མཆོག་གིས་བརྩམས་པའི་དཔེ་དེབ་ཕྱི་ལོ་2020་ལོའི་བོད་ཀྱི་གནས་བསྡུས་དང་དབྱིན་ཡུལ་སྐུ་ཚབ་དོན་ཁང་ནས་པར་སྐྲུན་གནང་བའི་བོད་ཀྱི་ཁོར་ཡུག་སྐོར་གྱི་དཔེ་དེབ་བཅས་ཕུལ་འདུག་གཞན་ཡང་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་གོ་ལའི་ཁོར་ཡུག་ཚོགས་ཆེན་ཐོག་ལ་ལྷན་ཞུགས་དང་། ལྷག་པར་དུ་ཕྱི་ཚེས་6་ཉིན་COP26་ཚོགས་ཆེན་ཐོག་ལ་བཅར་བའི་བོད་ཀྱི་ཁོར་ཡུག་ཞུ་གཏུག་ལས་འགུལ་བའི་ཚོགས་མི་དང་། དབྱིན་ཡུལ་བོད་རིགས་ཚོགས་པའི་ཚོགས་མི་རྣམ་པ། དེ་ནང་བཞིན་བོད་དོན་རྒྱབ་སྐྱོར་བ་དང་ཁོར་ཡུག་ལས་འགུལ་བ་འབུམ་གཅིག་ལྷག་ཡོད་པའི་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་ནང་མཉམ་ཞུགས་ཀྱིས་བོད་མཐོ་སྒང་གི་གནམ་གཤིས་སྐོར་གོ་རྟོགས་སྤེལ་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་ཁང་དུ་ཁུལ་དེའི་བཅའ་བཞུགས་ཁེ་ན་ཌའི་གཞུང་ཚབ་ཁང་གི་ཆབ་སྲིད་དང་དཔལ་འབྱོར་སྡེ་ཚན་གྱི་འགན་འཛིན་སྐུ་ཞབས་མར་ཊིན་ལ་ཕ་ལམ་ལགས་དང་། རིག་གཞུང་སྡེ་ཚན་གྱི་འགན་འཛིན་ལྕམ་སྐུ་ཁོ་ལོ་ཡི་ཆེན་ལགས་རྣམ་གཉིས་ཆེད་ཕེབས་གནང་བར་བོད་དོན་སྐོར་ལ་བཀའ་མོལ་ལྷུག་པོ་གནང་འདུག་དེ་ཡང་སྐུ་ཞབས་མར་ཊིན་ལ་ཕ་ལམ་ལགས་ཀྱིས་ཁོང་དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་དང་ཁམས་ཨ་མདོའི་ལུང་པར་བསྐྱོད་མྱོང་ཡོད་པའི་ངོ་སྤྲོད་དང་འབྲེལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་དང་དོན་གཅོད་ལས་ཁང་གི་ངོ་བོ། ལས་དོན་གང་དང་གང་སྒྲུབ་བཞིན་པའི་སྐོར། ཐའེ་ཝན་ནང་གི་བོད་མིའི་གནས་སྟངས་རྒྱུས་ལོན་སོགས་གནང་འདུག་གཞན་ཡང་མཇལ་མོལ་སྐབས་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མིའི་བར་ལ་དྲ་ལམ་བརྒྱུད་ནས་ཚོགས་འདུ་འཚོགས་པའི་གནས་ཚུལ་དང་། ཁེ་ན་ཌའི་གཞུང་མང་གཉིས་ཀྱིས་ཡུན་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མ་འོངས་པར་ལ་ཡང་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་ཕྱོགས་མཚུངས་མཇལ་མོལ་སྐབས་བོད་ནང་གི་ཛ་དྲག་གནས་སྟངས་དང་2020་ལོའི་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་ཡིག་ནང་དོན་སོགས་ངོ་སྤྲོད་དང་གོ་བསྡུར་སྦྱང་བཤད་ལྷུག་པོ་གནང་འདུག་ སྤྱིར་ཐའེ་ཝན་དུ་ཏོག་དབྱིབས་གཉན་རིམས་ཀྱི་ཁྲིམས་གཞི་བསྡམས་པ་དེ་ཅུང་ལྷོད་དུ་ཕྱིན་པར། སྐུ་ཚབ་དོན་གཅོད་ལས་ཁུངས་སུ་རྒྱལ་ཁབ་གཞན་གྱི་གཞུང་ཚབ་དང་ཆབ་སྲིད་སྡེ་ཚན་གྱི་འགན་འཛིན་སོགས་ཆེད་ཕེབས་ཀྱིས་ཕན་ཚུན་ངོ་སྤྲོད་དང་བོད་དོན་ཐོག་ལ་བཀའ་མོལ་གནང་བཞིན་ཡོད་པ་མ་ཟད། དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་རྣམ་གཉིས་ནས་ཀྱང་ཕྱི་རྒྱལ་གཞུང་ཚབ་ཁག་ཅིག་དང་ཐུག་འཕྲད་ཀྱིས་བོད་དོན་དང་འབྲེལ་བའི་གནད་དོན་ཐོག་ལ་བཀའ་མོལ་ཞུ་རྒྱུའི་གོ་སྐབས་བྱུང་གི་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།